ཁྲག་ཁྲག་ཁྲག་ཟེར་ན་གུ་ཡ་བསྡད་ས་རེད། ཉོབ་འགྲོ་ཉོབ་འགྲོ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་བློ་དམ་པས་བསྐྱེད་ཅིང་། ཅི་མཛད་ལེགས་པར་ཐོབ་ཡང་མེད་པའི། བླ་མའི་ཞབས་ལ་སེམས་ལ་འཇུག་པར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་ལ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་ལ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཡ་ཡ་ཡ་ཀུ། འདྲེ་ཤོག་ཅིག་ཕེབས། 这就是长老，他是等于是土宫家族里面最高的长老，他是不是主控，他是长老，禅师的王，因为师父的师父是巴琼仁波切，他是我们法王的老师，我们的祖师的代表。巴琼仁波切的姓字，དགེ་སློང་བསྟན་འཛིན་ཉི་མ། དགེ་སློང་བཀྲ་ཤིས་རབ་བརྟན། 然后就是李希仁波切第一批出来。李希仁波切是我们国外台湾、印度这些我们的教派传承发展的上师。他有20几个弟子，所有是主播、堪布、活佛。然后他的法缘是土宫家族里面，他那罗路，他供养法王。然后 འོ་འདི་ཡིན་ད་ཁྱེད་འགྲོ་བ་ཀུན་མྱུར་དུ་དཔལ་ལྡན་བླ་མ་འགྲོ་བའི་འགྲོ་བ་སེམས་ཅན་ཐམས་ཅད་དེ་ཡི་ས་ལ་འགོད་གྱུར་ཅིག་ད་བླ་མའི་སྐུ་ཡི་དབང་ཐོབ་ཡ། གསུང་གི་དབང་ཐོབ། ངག་གི་སྔགས་ཀྱི་རང་བཞིན། ཡིད་ཀྱི་ཏིང་ངེ་འཛིན་གྱི་དབང་ཐོབ་ཡ། དེ་བླ་མའི་སྐུ་གསུང་ཐུགས་ཀྱི་གང་གི་དབང་ཆེན་པོ་རེད། བྱིན་རླབས་ཏིང་ངེ་འཛིན་གྱི་དབང་བསྐུར་རེད། སྐྱོབ་པ་འཇིག་རྟེན་མགོན་པོ། འོ་དེ་ནང་བཞིན་དེ་རེད་གྱུར། 师父说这个灌顶，禅定的灌顶，祖师几天送往的秘密法里面出了禅定的灌顶，胜过于三身圆满的灌顶，就是我们最主要是口诀是师父打坐进入了以后，我们是连接起来的，也就是 བྱེ་མའི་སྐྱུར་རྡོ་མ་བྱས། ཁྲོམ་ལྷ་མིའི་འུར་ཆ་མི་འདོན་པའི་སེམས་སྔོན་འགྲོ་དེ་ལ་ནི་རང་གི་སེམས་ཀྱི་སྔོན་འགྲོ་དེ་དེ་རེད། རང་ལུགས་ལྷ་སྐུ་རྒྱལ་པོ་ལ་ཞེན་རྒྱུ་མེད་ཀྱི་གདན་ས་མ་ཟད། མ་མཁའ་འགྲོའི་གོ་འཕང་མ་ཐོབ་པའི་སྦྲུལ་ཡི་དམ་ལྷ་ལ་ནན་ཏན་ཚུལ། རང་གི་ལྷའི་སྐུ་རྒྱལ་པོ་དེ། ལྷ་སྐུ་འདྲ་ཨེ་འདྲ་འདྲ་མ་ར་འོར་དེ། དུ་རུ་གཙོ་མ་ལྷ་གཙོ་བོ་རང་རེད། རང་གི་སེམས་དེ་ལུས་དེ། ལུས་སེམས་སྙིང་པོ་དེ་གང་ལྟར་ལུས་ཡིད་ཀྱི་ཡི་དམ་གྱི་ལྷ་རང་ཡིན་པ། དེའི་ངག་གི་ཅིག་གསུང་ཚད་སྔགས་ཀྱི་རང་བཞིན། དེའི་གི་ གང་ལྟར་ལས་ཀ་ཡག་ངན་ཡག་སྡུག་ཅི་ཡིན་ན་ཆོས་ཉིད་དུ་མཁྱེན་ཟེར་ན། དེ་ཆོས་ཉིད་ཀྱི་དེ་དགེ་སྡིག་ཅི་བྱས་ན་ཆོས་ཉིད་ཁོ་རའི་སྒང་བཞག་ནས་སོང་ན་ལུས་འདིའི་སྒང་ན་དེ་ས་ལམ་རྩེ་མོ་སྒང་ལུས་འདིའི་སྒང་ལ་འགྲོ་ཡ་དེ་འོ་ད་དེ་རེད། དེ་དུས་རྒྱུན་དུ་གི་མར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་སྙིང་རྗེ་བྱང་ཆུབ་སེམས་དེ་ནི་གོ་གོ་ཁ་རེད། དེ་བྱམས་སྙིང་རྗེ་ལྟ་བུ་ལ་གཞན་ཕན་སྐྱོང་ཁྲོམ་ར་རང་ལུགས་ལྷ་སྐུ་སྐྱེ་བོ་ལ་གཞན་སྒྱུ་མའི་སྐྱེ་དོན་ལ་མ་མཁའ་འགྲོ་གོ་འཕང་མི་ཐོབ་པའི་ལུས་ཡི་དམ་ལྷ་ལ་གནས། བླ་མ་སྐུ་བཞི་གངས་རི་ལ་མོས་གུས་ཀྱི་ཉི་མ་མ་བྱིན་རླབས་ཆེ་རྒྱུ་མེད། སེམས་མོས་གུས་སངས་རྒྱས་བྱེ་བ་མེད། སངས་རྒྱས་སྟོང་གི་བླ་མ་ཡང་བླ་མ་དག་ལ་བརྟེན་ནས་བྱུང་སོང་། ང་ཚོ་སྔགས་ཀྱི་སློབ་གྲོགས་བྱས་ན་བླ་མ་མེད་པར་ཆོས་ཀྱི་འགྱུར་བས་འགྱུར་བ་འགྱུར་བས་འགྱུར་བ་དེ་མ་འགྲིག་པ་ཁ་རག་ང་ཆོས་དཔེ་ཆ་ཤེས་ནས་ངས་གཏོང་ཤེས་ཟེར་དེ་ལ་འོ་མ་བྱས་ན་དེ་འགྱུར་བ་དེ་ཡོད་རེད། བླ་མའི་འགྱུར་བ་འོ་དེ་འགྱུར་བ་འགྱུར་བ་འོ་ད་དེ་ནས་རེད། བླ་མའི་འགྱུར་བ་དེ་ནི་སེམས་ཉིད་ཀྱི་ནམ་མཁའ་ཡངས་པ། སེམས་ཉིད་དེ་རང་གི་སེམས་དེ་ནམ་མཁའ་ནང་བཞིན་སྟོང་པ་ཅིག་གང་ལྟར་དངོས་པོ་ཨེ་འདི་རེད་ཅིག་ཨེ་ནས་འོང་རེད། ཨེ་ནས་སོང་རེད། ཨེ་ནས་ཡོད་ཟེར་འོ་མ་ཕྱག་རྒྱ་ཆེན་པོ་རེད། སེམས་ད་ལྟའི་རྡོ་རྗེ་གཅོད་པ་དེ་རང་རེད། རྡོ་རྗེ་གཅོད་པའི་གི་དོན་དག་དེ་བཞིན་དེའི་སྒང་ལ་རང་གི་སེམས་ཉིད་ནམ་མཁའ་ཡངས་པ་རྣམ་རྟོག་གི་དྲི་མ་རྣམ་རྟོག་ཅི་གང་མེད་པའི་ཁ་རག་གི་སེམས་ནམ་མཁའ་ནང་བཞིན་སྟོང་པ་རེད་ཟེར་བསྡད་བསྡད་ན། ངོ་མ་དེ་ལ་སྤྲིན་པ་དང་གཅིག་གི་སར་རྒྱ་ཡ་ཆར་པ་བབས་ལ་འདྲ་མ་འདྲ་འོ་དེ་དུས་རུ་གང་གི་ཅི་བྱུང་ན་ངོ་བོ་འགྱུར་རྒྱུ་མེད་པ་ཆོས་ཉིད་ཁོ་རའི་སྒང་ན་ཕྱག་རྒྱ་ཆེན་པོ་སྒང་ན་ནམ་མཁའ་ཡངས་པ་དེའི་སྒང་ན་གནས་ཐུབ་ན་འོ་ད་ཕྱག་རྒྱ་ཆེན་པོ་དེ་ལ་རེད། དེ་སང་ཉིན་ཤི་ཚར་དུས་སང་ཉིན་རང་གི་སེམས་དེ་དེའི་སྒང་ན་གནས་བསྡད་ན་དེ་ལོག་ལོག་ཅིག་གི་ཕི་ནས། ཅིག་ལོག་ལོག་འོང་མ་རེད། དེའི་སྒང་ལ་ཁོ་རང་གནས་ནས་དེ་སངས་རྒྱས་ཀྱིས་ངས་ནི་ཁྱོད་ལ་ཐར་པ་བསྟན་ནས་ཐར་པ་རང་ལ་ཤེས་པར་བྱ་ཟེར། ཁྱོད་འཇིག་རྟེན་མགོན་པོ་ལ་ཕྱག་རྒྱ་ཆེན་པོ་ལག་པའི་ལྟོ་རྒྱབ་མདུན་འདྲ་ཟེར། མ་ཤེས་མ་རིག་པའི་དུས་སུ་ལ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དུས་རུ་ལ་སྡིག་པ། དུས་རུ་གི་ལམ་ཁ་རེ་རེ། དུས་རུ་ལ་ངན་སོང་འགྲོ་ཡག་རེ་རེ་རང་གི་ས་ཤར་དེ་འོག་རེད། དེ་རུ་གི་ངོ་བོ་ཟིན་ན་ནི། དུས་རུ་གང་གི་ལྷའི་ངོ་བོ་རྐྱང་རྐྱང་རེད། གང་ལ་རྣམ་པར་སྣང་མཛད། དབུས་རྣམ་པར་སྣང་མཛད། ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་གནས། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ། དུས་རུ་གང་རྒྱལ་བ་རིགས་ལྔ་ངོ་བོ་ཟིན། ད་ག་ནང་བཞིན་གྱི་དེ་ལ་ཡུམ་དེ་འདྲའི་རེ་འོག་རེད། དུས་རུ་གང་ཡབ་ཡུམ་གང་གི་དངོས་པོ་གི་འཛིན་པ་མེད་པར་ཆོས་ཉིད་ཁོ་རའི་སྒང་ནས་བཞག་ནས་ལམ་དེ་རྩལ་སྦྱངས་ནས་རང་ལུགས་ལྷ་སྐུ་རྒྱལ་པོ་སོ། འོ་ད་དེ་སྒང་ནས་རྩལ་སྦྱངས་སོང་ན་དེ་དེ་རེད། ད་བཞུགས་ས་དེ་ནང་ལ། དེ་ཚོགས་གཉིས་ཡིད་བཞིན་ནོར་བུ་ལ། སྨོན་ལམ་བྱེད་དོན་མ་ཤེས། འོ་འདུག་འབྲས་བུ་མི་འབྱུང་། དྲིན་བསྔོ་བ་འདི་ལ་ནན་ཏན་མཛོད། བསྔོ་བ་དེ་ལ་གང་ལྟར་ཚོགས་གཉིས་ཀྱི་ནོར་བུ་ནང་བཞིན་རེད་ཟེར། རང་གི་བསྔོ་བ་དེ་བྱས་ཏེ་སྨོན་ལམ་བཟང་ངན་ཅིག་བརྒྱབ་ན་དེ་འགྲུབ་འགྲོ་བ་རེད་ཟེར། ཡིན་དུས་ཀྱི་བསྔོ་བ་ཡག་པོ་ཞིག་སེམས་ཅན་མ་སེམས་ཅན་ཐམས་ཅད་ནི་ཕ་མ་སེམས་ཅན་གཅིག་ཡང་མ་རུ་རང་ལ། ང་ཚོ་སྐྱོབ་པ་འཇིག་རྟེན་མགོན་པོ་བདག་ལ་སྡང་བ་ཡིན་པ་དགྲ་གནོད་པ་ཞིག་བགེགས་ཟེར། དུས་རུ་གི་གཙོ་བྱས་པའི་དེ་སེམས་ཅན་ཐམས་ཅད་སངས་རྒྱས་ས་ཐོབ་པར་ཤོག་ཟེར། འོ་བདག་མཐོང་མ་སེམས་ཀྱི་སྐྱོབ་པའི་སེམས་ཅན་ཆེན་པོ་ཟེར། འོ་དེ་གཙོ་ཆེན་པོ་འོ་དེ་བྱ་བཞག་རེད། འོ་ད་དེ་འདྲ་བྱས་ནས་དེ་བསྔོ་བ་བྱས་དེ་རེད། གྲངས་ཀ་ལྔ་རེད། གྲངས་ཀ་ལྔ། 他师傅说，刚刚大树林我知道的，我唱完了。ཨ་ནེ་ལགས་ཀྱི་妹妹。